ཚང་མ་ལ་good morning། ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཡིན་ར། ད་རིང་ད་ང་དང་ཌི་ཨར་ང་གཉིས་ཐོན་འགྲོ་གི་ཡོད། ད་ལྟ་ཆུ་ཚོད་8་པ་ཟིན་འགྲོ་འདུག་ར། ད་8་པ་འགྲོ་རེད་ཤག་ཡ་ཡ། ང་གཉིས་ཐོན་འགྲོ་ཡ་ཡ། ད་ལྟ་བེ་ལ་ཀུ་པི་ལ། ཨ་ནི་ད་ལྟ་ཌི་ཨར་གྲ་སྒྲིག་བྱེད་བསྡད་ཤག་ཨ་ནི་ཧེལ་མེཊ་དེ་ཚོ་ཕྱི་ལ་བཏང་རོགས་བྱེད། ཨ་ནི་ང་རང་གཉིས་པེ་ཀིང་མགྱོགས་པོ་མགྱོགས་པོ་བྱེད། ཨ་ནི་ཐོན་འགྲོ་གི་ཡོད་ད། ར་ཌི་ཨར་རེ་ཌི་ར། རེ་ཌི་ར། རེ་ཌི་ར། ཧེལ་མེཊ་དེ་བྱས་ཟིན་རྗེས་ཕྱི་ལྟ་འགྲོ་ཡོད་དང་། ཇ་ཀེཊ་གྱོན་མེད། ཇ་ཀེཊ་དང་ནོར་མལ། ཌི་ཨར་མཉམ་འགྲོ་ར། ང་གཅིག་པུ་གཅིག་གྱོན་ཡིན། ང་རང་གཅིག་པུ་གཅིག་འགྲོ་ན་དོ། ཨ་ནི་ཇ་ཀེཊ་རའི་ཌར་ག་ཅིག་གྱོན་འགྲོ་ད་གོ། བ་ལ་གོས་ཐུང་དང་ཚང་མ་གྱོན་འགྲོ། ད་ང་རང་གཉིས་ཡ་སྤྱི་བཏང་གི་བེ་ལ་ཀུ་པི་ལ་ཉི་མ་གཅིག་པ་ཞིག་བསྡད་མ་ར། ད་ད་རིང་འགྲོ། ད་རིང་སླེབས་ར། ཨ་ནི་སང་ཉིན་ཞིག་བསྡད། ཨ་ནི་གནངས་ཉིན་ཀ་ཐོན་འོང་ཡ་རེད། ཨ་ཧོན་དེ་ད་ཅ་ལག་དེ་འདྲ་མང་པོ་འཁྱེར་མེད་ཡ། དམིགས་བསལ་གྱི་ཡ་ར་ཌི་ཨར། ཅ་ལག་འདི་འཁྱེར་མེད། ང་རང་གཉིས་དུག་ལོག་བརྗེ་ལེན་གཅིག་གཅིག་པ་ཞིག་འཁྱེར་ཡོད་ཀྱི་མ་ར། ད་གཅིག་གྱོན་ར། ཨ་ནི་ནེག་སི་ཊི་གཅིག་པ་ཞིག་འདི་པ་ཞིག་འཁྱེར་དགོས་རེད་མེད་ཡ། ཁ་ལོར་ཨ་ནི་འོ་ནི་འགྲོ་འཁྱེར་མེད་ད། ཅ་ལག་མི་ཞེ་ན་ཚོང་འདི་འཁྱེར་མེད་ད། ཏིས་ཁྱེར་ཌི་ཨར་ང་རང་གཉིས་ཡ་རྐང་པ་ལ་ཇུ་ཏ་གཅིག་པ་ཞིག་ཡོད་མ་ར་པ་སོ་ག་ཅ་པལ་འཁྱེར་ཁྱེར། ཅ་པལ། ཅ་པལ་འཁྱེར། འཁྱེར་རེད། ཌི་ཨར་ཅ་པལ་འཁྱེར་ཤག་ར། ང་འཁྱེར་མེད། ང་ཇུ་ཏ་གཅིག་རང་གཅིག་གི་ཕྱིན་འགྲོ་ཡིན་ར། ཨ་ནི་རྣམ་པ་ཚོ་ལ་ཨ་ནི་སྟོན་གྱི་སྟོན་གྱི་བྱུང་ར། ལམ་ཁ་ལ་སྟོན་གྱི་སྟོན་གྱི་བྱུང་། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཨ་མ་གདོང་པ་ཤིན་ཙ་མཐོང་བ། ཌི་ཨར་སླེབས་སོང་། གེཊ་རྫིག་པོ་ནས་ཐོན་སླེབས་སོང་དེ། ཨ་ཇོ། ད་ཉང་ད་སའིཌ་གཉིས་ཀ་འདི་རེད། གློག་ཚང་མ་འབར་འདུག་ད་དེ། ཨེ་རེད། འདི་གང་ཞུན་རེད་ད། ང་རང་གཉིས་བོག་སི་གཅིག་གཅིག་ཡོད། འདི་ཁྱི་ཚོ་ག་དེ་དགུན་འདི་ཤི་ད། ད་རྒྱུ་ནང་ལ་རྒྱུ། ཁྲོན་ཚན་འདུག་སྟེ། ད་ཁྲོན་ཚན་ཡིན། ད་འགྲོ་དུས། ཡ་འདི་གི་འདི་ཆི་གོ་ཚང་མ། ཨོ་ད་ང་ཚོ་འདི་ལ་སླེབས་སོང་། བྷི་རེག་ཕ་སི་ཟ་ས་སྐད་གྲགས་ཚ་པོ་དེ་དེ། མེན་རོཌ་ཀྱི་མ་ཁོ་ར་རེད། ཨིད་ལི་ཟེར་ད་ཌི་ཨར་ང་རང་ཡིན་ར་ཌི་ཨར། ག་འདི་བྱུང་ཟེར། སྐྱེས་པ་ན་ཟེར། ངས་ལག་པ། ང་ཚོ་དེ་ད་ལྟ་འདི་ངས་ལ་ཡ་ཁ་ལ་བ་ད། ལོ་ཀོ་ན་རི་ལ་ཡ་ས་གོ་བསམ་ན་ཡ་ཆོས་ཡོད་མ་ཁ་ན་ན་ཇུ་ཏ་པེ་འུ་ར། ང་རང་གཉིས་ཀ་ཇུ་ཏ་གྱོན་ར། ཁོ་ཇུ་ཏ་པེ་ཉོབ་སྐྱོར་ཡོད། ཨན་གཅིག་སྒང་ལ་ཡ་ཡ། ཁ་ལོ་ལམ་ཁ་ད་ལྟ་འདི་ནས་ཡ་དཀྱིལ་མ་ཅིག་ལ་ལམ་ཁ་སྡུག་ཅག་ཡ་ཡ། ཨེ་འདི་སྐོར་བྱེད་དུ་ར། འདི་གང་ཙམ་ནས་ཡོད་དུ་ར་ཡ། ཨ་ནི་གློ་བ་མཆིན་པ་འཁྲུག་འགྲོ་བྱེད་སྐད་ངས་ཤི་ད། གློ་བ་གང་ཡིན་མཆིན་པ་གང་ཡིན་ཧ་གོ་ས་མ་ད་ཅེ། ད་འདི་ལ་བྷི་རེག་ཕ་སི་ཟ་ན་ར་ཏག་ཏག་ཡོད་རེད། ཁ་ཅིག་ལ་དགོས། ལམ་ཁ་ད་འདི་ནས་མ་ད་འཁྲུག་ཅིག་ར་ཐིང་མ་ར། ཁ་ནི་པ་བྷི་རེག་ཕ་སི་ཟ་ན་ར་རང་ཅག་ཡ་འཁྲུག་ཐིང་ཡ་རང་ཅག་ཡ་ཅི་གེ་ཅོ། འོད་ཤི་ན་ཚོགས་དེ་གེ། ང་ད་འོད་ན་སི་གེ། དེ་གོ་ན་སི། ཡ་ད་བྷི་རེག་ཕ་སི་ཟ་ཡིན། དེ་ཁ་ཟ་ཡིན་པས། དེ་ཟ་ས་ཁོང་ཚོ། ད་ཀ་ན་ད་ཞེ་བཏང་ནི་ཤ་ཤི་ཡ་ཡ་ཨན་དེ་ནི་ཆོ། ཨིད་ལི་ཨན་དེ་ཤ་ཨིད་ལི་ཆེན་པོ་དོ་ཡ་གཅིག་པ་ཞིག་མོ་ལ་ཡིན་པ་ད་ས་ཚོ་ན་མ་ལེན་ཡ། བེག་གྲའུན་ཌི་ཞེ་ཡོད་བཏང་ནི་ཤ་ཤི་ཤི་ག་ཀོ་པི་རའིཊ་ཆགས་ས་རེད། ཨོ་ད་དེ་དེར་ང་གཉིས་ཐོན་ཚར་ཡིན། བྷི་རེག་ཕ་སི་ད་ཚང་མ་ཁྲིད་ཚར་ཡིན། ཉི་མ་ཚར་རེད། ད་ནི་ཡ་ཀི་ལོ་མི་ཊར་3་ཞིག་ད་འདི་རེད། ཁ་ཚ་ཡ་ཨོཕ་རོཌ་རེད། འདི་ལ་ཡ་ཧའི་ཝེ་ལ་སླེབས་ཚར་རེད། དེ་ལ་ད་ལམ་ཁ་ཡ་ཡ་ཡོད་ཤི་ན་ཚོ་གློ་དང་མཆིན་པ་ཡ་འཁྲུག་གི་རེད། ཡོད་ཤི་ན་ཚོ་ངས་རྣམ་པ་ཚོ་སྟོན་གོ་ལ། ལམ་ཁ་ད་ད་སྨྱོན་པ་ད། ཀོ་ཀོ། ཁྱོད་ད་ཤི་ན་ཚོ་དེ། ད་བིའུ་ད་ལོ་སྨྱོན་པ་རེད། ཨོ་ད་དེ་ང་ཚོ་ཌི་ཨར་ང་གཉིས་མེག་སོ་སླེབས་ཚར་ད་ཡ་ཡ། ད་ཕར་ཚུར་ལས་ཀ་རུ་ཐོན་ས་ཨ་ནི་དེ་དེ་བ། མེག་སོ་དེ་སོང་ཕྱིན་དེ་ད་ལྟ་ཉིན་ཁ་ལག་ཟ་རྒྱུ་ཡོད་ར། ད་ལམ་ཁ་དཀྱིལ་མ་ལ་ཁ་ལག་ཟ་འོ་སོང་ཟེར་ཁ་ལག་ཟ་འོ་ནི་ད་ཡ། ད་ང་རང་གཉིས་ཇུས་འཐུང་ག་ལེ་ཡིན། ཕུ་རུཊ་ཇུས་འཐུང་ས་ཆུང་ཆུང་ཞིག་འདུག་ཡ། འོ་དེ་འཐུང་ག་ལེ་ཡིན་ད་ར་ཡ། ད་ང་རང་གཉིས་མོ་སམ་པི་འཐུང་ག་ཡིན། ཆུ་ཞིག་འཐུང་ཡིན་ར། ཁ་ཡོད་སྐོམ་ཞིག་ཡོད་ཡ། ད་ལོ་ངས་ཆུང་འཐུང་ས་ཡ་རྫིག་པོ་ཞིག་འདུག་ཆུང་ཆུང་ཞིག་འདུག་ད་ལོ། དེ་ཕུ་རུཊ་ཇུས་འཐུང་ས་ཡིན་དེ་རོ་ཞིག་འདུག་དེ་ནང་ལ་ཨ་བོ་ཀ་ཌོ་དང་དེ་འདྲ་བྲིས་འདུག་མི་འདུག་སྙིང་རྗེ། ང་ཚོ་མོ་སམ་པི་ཇུས་འཐུང་ཡིན། དེ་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 ཨ། དེ་ཨེ་འདི་ཉི་མ་ཚོ་ད། འོ་ཉི་མ་ཚོ་པག་པ། སྡུག་བསྔལ་འདི་སླེབས་ཤག་ག་ལེ་ག་ཙམ་ཞིག་སླེབས་ཤག་སྡུག་བསྔལ་དེ། ད་དེ། ཨོ་རེན་ཇུས་རེད་འདི་ར། མངར་མོ་ཞེ་དྲག་མེད་རྒྱུ། ཁ་འདྲ་ཡོད་རྒྱུ་རོ་ཞིམ་པོ་རེད་འདུག་ད་བཏུང་དེ་རྣམ་པ་ཚོ། ཧ་ལོ། ད་ཤིང་ཏོག་བཙོང་ས་སླེབས་ཡོད། ང་ཚོ་མའི་སོར་གྱི་ཡ། ད་ང་ཚོ་དེ་ཟ་ཁང་ལ་ཤིང་ཏོག་བཙོང་ས་ལ་སོ་ཡ། ཏར་བུ་ཇ་རྫོགས་ས་ད་ཏར་བུ་ཇ་ཉོ་ས་སླེབས་དེ། ཉི་མ་འོད་ཚོ། ཉི་མ་འོད་ཚོ་དོ་ད་འགྲོ་དེ། ཨ་མ་ཨོ་ཊོ་ལ་སོང་སོང་། ཨ་འདི་ཉི་མ་ཚོ། ད་ད། ཏར་བུ་ཇ་ཉོ་ས་སླེབས་དེ། དེ། ད་ང་ཚོ་ཏར་བུ་ཇ་ཉོ་ས་སླེབས་དེ་དེ། ད་ང་ཚོ་ཤིང་ཏོག་ནམ་རྒྱུན་དེར་ཉོ་གོ་རེད། ཏར་བུ་ཇ་ལུང་པ་གང་ཡོད་འདི་ནང་ལོགས་ལ་ཡོད། དེ་ཏར་བུ་ཇ་ཨ་ཅེ་ཁོང་ཚོ་ཏར་བུ་ཇ་ཨ་མ་ཅེ་མང་པོ་རེད། ಅದೇ ಅದು 1700ಕೊಟ್ಟಿರೋದು. ಅದಕ್ಕಿಂತ ಮುಂಚೆದು. ཁོང་ཚོ་ད་ཉོ་གོ་ད་དག་པ། ཀོ་ཀོ་ནཊ་བཏུང་ག་ལེ། ཇེར། ཇེར། ཀོ་ཀོ་ནཊ་བཏུང་ག་ལེ་དེ། པའིབ་མོ་ཨེ། དེ་ང་རང་གཉིས་ལ་ཀོ་ཀོ་ནཊ་ཞིམ་པོ་ཞིམ་པོ་རག་སོང་། སྙིང་སང་བྱེད་ས། ད་དེ་ང་ཚོ་ཡ་ཡ་ཉིན་གུང་ཁ་ལག་ཟ་ས་ཅིག་ལ་བབས་སུ་བྲེལ་གྱི་ཡོད། ད་དེ་བས་ཞིག་རེད་ཞུ་ཡ། དེ་ངས་ཉི་མ་ང་རང་གཉིས་ཁ་ལག་ཞིག་ཟ། ད་ཧུན་སུར་སླེབས་ཚར་རེད་ཧ་རེད་སླེབས་མ་ར། ཨ་ལེ་ང་ནི་སླེབས་ཚར་སོང་སླེབས་མི་འདུག་ད་དེ་ཟ་ང་། ང་གཉིས་ཁ་ལག་ཟ་ག་ར་ཧུན་སུར་རྒན་ནི་རེད། ཧུན་སུར་རྒན་ནི་ར། མ་ལེ་ངན་ར། གཅིག་རེད་ད་དྲན་པ་བརྗེད་ཚར་ཞིག་ད། ད་དེ་ཟ་ང་འདི་རོ་ཞིག་འདུག་བེ་ཞིག་ཞིག་བེད། བེ་ས་མང་པོ་འདུག་ད་དེ། རླུང་འཁོར་རེད་ཟེར། ཨོ་ཨོ་དེར་བསྡད་འོ་སོ་ཕ་དེར་བསྡད། ར། ཁྱིམ་ཐོག་ཧོ་འདུག་ཁྱིམ་ཐོག་ཧོ་འདུག་ཁྱིམ། མི་གཉིས་དེ་ས་དེ་བསྡད་ད་དེ་ང་རང་ཡིན། ད་དེར་ང་རང་མི་གཉིས་དེ་ས་བསྡད་འདུག་ཨ་ཡོ། ཨ་ཀྱེ་འདི་ག་ཁ་བདེ་བོ་མི་འདུག་ད། བདེ་བོ་མི་འདུག་མ་བདེ་འདུག་ཨ་ལེ་ཨ་ལེ་ཧོ་དེ་ག་ཞི་མ་བདེ་འདུག་ང་དེ་ས་ད། བདེ་བོ་མི་འདུག་ས། དེར་གྱི་ནོར་ཐ་ལི་ཡིན་ན་ཅིག་རེད་ལ་ར་ས་དེ། ནོར་ཐ་ལི། ཐ་ལི་ནང་ག་རེ་ག་རེ་འདུག་ཨ་མ། ད་དེ་ཚང་མ་ཡོད་པའི་ཞིག་ལ་བེ་ཇི་ཊེ་རི་ཡན། པི་ཡོར་བེ་ཇི་ཊེ་རི་ཡན་རེད་ད། ང་རང་གཉིས་ཆུ་གྲང་མོ་ཞིག་མངགས་ཡིན་ར། ཨ་ར་ཀེ། ད་ང་ད་ལྟ་མ་ཤ་རུམ་ག་རེ་ཡིན་ཅིག་ལ་མ་ཤ་རུམ་ག་ལ་སོ། མ་ཤ་རུམ་ཀ་ར་ཧི་ཅིག་དང་ཨ་ནི་ང་བ་ཊར་ནཱན་ཅིག་མངགས་ཡིན། ད་ལིག་རེད། སྒུག་སྟེ་ཨ་ནི་ངས་ཅིག་ལིག་ར་སྟེང་འོ། ཆུ་གྲང་མོ་གྲང་མོ་བླུག་ག་ཅིག་ཟིན་ཅི། ཟ་ཁང་ཆེ་དྲགས། ལས་སླ་པོ་མི་འདུག་ཟ་ཁང་ཨེ་འདྲ་ཆེན་པོ་ཁྱེད་རང་སྨྱོན་པ་རེད། ད་ང་ཁ་ལག་ལས་ཡོད་དེ་ཁོང་ཚང་མ་ཞིམ་མདོག་ཁ་ལག་ཟ་དེ། ད་དེར་ཁ་ལག་ཡ་རྫོགས་འགྲོ་འདུག་ར། ད་ང་ནི་ཁ་ལག་ལས་ཕྱིན། ང་ཁ་ལག་ལས་ཕྱིན་མི་ཁོག་ཡ། ཁ་ལག་ཡ་མོ་མི་འདུག་གི་མི། ཁ་ལག་ལས་མི་འདུག་ཀུན་དེ་གྲོགས་དང་ནི། དེ་ནི་དེ་ཟ་ཟ་འགྲོ་འདུག་ད། དེ་ཟ་ཟ་འགྲོ་ཡ། ཟ་ཟ་འགྲོ་ཡ་ནོར། ནོར་ཀ་གི་མེལ་ལྔ་ཡིན་པ་ཡ། ཐལ་ལྔ་ཡིན་པ་ཡ། མིལ། ཞིམ་མོ་མི་འདུག་མིལ་སི་དོ། སའུཐ་ཀ་གི་རང་ཞིམ་པ་འདུག་ནོར་ཀ་གི་དུ་མར་ཞིམ་མོ་མི་འདུག་བ་ལི་ཀྱང་ཀྱང་ཞིག་དྲིས་ནི་ཤི་ག་ད་ད་ད་བྱི་ལ་འགྲོ་ཞིག་བྱི་ལ་འགྲོ་ཅིག་འདི་ལ་འདྲེ་ཁི་ཆི་རི་འགྲོ་ཅིག་ད་ཆོ་ཤེ་ངས་ཨ་ཆི་ལེས་ཏེ། ད་འདི་སི་པེ་ཤལ་ཞུ་ཡིན་ས་ད་ཡོད་ལེད་ལེས། སི་པེ་ཤལ་རེད་ས་དེ་ཡ་ཡ་ཨ་ནི་ང་ས། ད་ཡི་རེ་ད་རེ་ད་འགྲོ་ཅིག་ཨ་ནི་རེ་ད། ང་ཅི་ང་མོ་ཅི་མོ་འགྲོ་ཅིག་ར། ཨ་ནི། འདི་ནི་གང་ཡིན་འདི་བྲོ་བ་དེ་ང་ལབ་ཐུབ་མ་སོང་། ང་མོ་ཅི་མོ་གར་ཁྱེད་ཚ་འདུག་གི་དེ། སམ་བར་རེད་ན། སམ་བར་མ་རེད་ཁ་ལོ། ཞིམ་པོ་མི་འདུག་ང་ཚོ་སའུཐ་ཁོ་རང་ནི་ཁ་ལག་ནང་ཨའི་ཊམ་ཅི་ཡང་མི་འདུག་ན་དཀོན་མཆོག་གསུམ། ད་ནོར་ཀ་ཅི་རང་། ང་བྱུང་བྱུང་རོགས་ཀྱི། ད་ང་ཁ་ལག་ལས་ཚོགས་ཚོགས་ཟེར་འདུག་ཚང་མ་ལ་དགོངས་པ་གནང་དགོས་ཟེར་ཡ། དེར་ག་འདྲ་ངས་བྲོ་བ་བཏང་། བྲོ་བ་བཏང་། བྲོ་བ་བཏང་སོང་། ཨེ་འདྲའི་འགྲོ་རེད་ཤག་ད། བརྒྱ་ཆ་100་ནས་50་པ་ཞིག་སྟེར་མར། ཡ་ཡ་ཨ་ནི་ང་ཟ་ཡིན་དོ། དགོངས་པ་གནང་། ཡ་ད་ཁ་ལག་ཟ་ཚར་ཡིན། འདི་ཁ་ལག་ཟ་ད་འདི་ཕོན་འདི། འདིར་ད་འོ་འདིར་ག་ཅི་དེ། ཨི་ཤུ་གླུ་ཡོང་འདི་གི་རེད། ཤུ་ཡ་འདི་ག་ཚ་འདུག་ར་ཡ་འདི་ཁྱིམ་རེད། ནང་ང་ཁྱིམ་མ་ཐོན་ཐོན་འགྲོ་ར། དེ་རིང་ཁ་ལག་ད་ཞིམ་པོ་བཅས་བྱུང་བ་ནོར་ཁ་ལག་ད་དོ། ཡིན་ན་འབྲས་ལ་དགོས་ཡན་ཅན་ཅན་རེད་ཤག་དོ། དེ་ནས་མ་དོ་དཱལ་དེ་འབྲས་དགའ་བོ་ཡོད། གུ་ལབ་ཇ་མུན་དེ་གུ་ལབ་ཇ་མུན་འབྲས་དགའ་བོ་ཡོད་རེད་དོ། ཅ་ན་དུ་ཅ་ན་འབྲས་དགའ་བོ་ཡོད་རེད། དེ་ཚོ་གང་ཞིག་དེ། འབྲས་ནས་འདུག་ཨ་འདྲེ་འགྲོ་བོ་དེ་ཅན་ཅན་ཞིག་འདུག་རེད། འདི་ནི་དོ་མངར་མོ་ཅུང་འགྲོ་ཁྱད་མཚར་ཞིག་འདུག་ར། མགོ་ཚོས་མ་ཁ་ལག་དོ། ང་ཕ་ལི་ཡ་ཨུ་ཚུགས་རྒྱག་ནས་ཟ་ཡིན་ཡ། མ་ཤུ་རུམ་ང་དེ་མ་ཤུ་རུམ་ནི་རྐང་ཁ་ཤས་སུ་སབ་ཇི་མང་ཟ་ཡིན་ཡ། ད་དེ་དེ་སང་ང་རང་ཁ་ཤས་ཤ་ཤེས། ཡིན་ན་འདི་ཟ་ཁང་ཡེ་ཆེན་པོ་འདུག་དེ། ཟ་ཁང་ཆེན་པོ་ཆེ་ར་ཟ་ཁང་དཔེ་འོ་ས་དེ། ཕྱི་ལོགས་ལ་རེ་བཞག་སེ་ར་ལས་སུ། ཨོ་ད་དེ་དེའུ་ཐང་པོ་ཆེན་འབྱོར་སོང་། ད་ད་རང་འབྱོར་སོང་ཡ། སྐྲ་དེ་པི་ཡིན་པ། ཨ་མ་སྙིང་སང་ཅེས། སྐྲ་དེ་མ་པི་འདི་གོ་ན་སྐེ་ཁོང་ཅེས། སྐྲ་དེ་ད་འདི་འདི་ད་ཁ་ཅིར། འདི་ད་ཁ་དེ་དེར་ད་ཞིག་ཅིག་ཅོག་སོ་ཞིག་ད་དེའུ་ཐང་པོ་ཆེན་འབྱོར་སོང་། བེ་ལ་ཀུ་པི་ལ། ཨ་ནི། འབྲེལ་ཞིག་ལས་ཡོད། ཁྱེད་རང་འདི་གཟུགས་པོ་གང་དུ་ཐང་ཆད་དུ་ཤག་གཟུགས་པོ་ཡོད་ཐང་ཆད་དུ་ཤག་ད་ཨ་མ་ཧམ་ས་མ་ཡུག་སི་རེ་ཤི་དཀོན་མཆོག་གསུམ་ཤོར། ཡ་ཡ་རྣམ་པ་ཚོ། ཨ་ནི་ང་ཚོ་ད་ལྟ་བེ་ལ་ཀུ་པི་འབྱོར་སོང་། དེའུ་ཐང་པོ་ཆེན་དེ་མིག་དེང་སང་དམར་རུ་ཆགས་ཏེ། ཡ་ཡ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་གོ། བའི་བའི་ཚང་མ། ལགས་སོ། ཨ་ནི་ད་ད་ལྟ་འབྲེལ་ང་གཉིས་དེའུ་ཐང་པོ་ཆེ་ནས་དུས་ཆེ་ནས་སེ་ར་ལ་དུས་འབྱོར་སོང་ར། ཨ་ནི་སེ་ར་ལ་དུས་འབྱོར་བ་དང་ཨ་ནི་འབྲེལ་ད་ཅི་དེར་ད་ཨ་ནི་ང་ཕ་ཕྱི་ལོགས་ལ་ཡང་ཨ་ཅོ་འགྲོ་དང་ཨ་འདྲེ་འགྲོ་དེ་ཅ་ལག་གཅིག་གཉིས་ཁའི་དྲན་པ་སྦྱིན་ཆོད་དུ་སོང་ད་ཕ་ཉོ་བ་འགྲོ་ཨ་ཆུ་འགྲོ་ཉོ་བ་འགྲོ་ཅི་ནས་ཨ་ནི་ད་ད་རང་དེ་ཚུ་ཤ་ལ་སླེབས་བསྡད་ཡོད་ར། ཨ་ནི་ད་དེ་ལ་ལྷོད་ལྷོད་ཅིག་ད་ན་དེ་དེ་ཡོད། ཨ་ནི་རྣམ་པ་ཚོ་ལ་ང་འདི་ཅིག་ལབ་འོ་བསམ་སོང་ར། ཨ་ནི་ད་ལྟ་སྤྱི་ཟླ་3་པ་གི་ཏ་རིག་15་ལ་ཨ་ནི་ང་ཚོའི་ད་ལྟ་དང་སློབ་ཀྱི་ནང་ལོགས་ལ་ཨ་ནི་རྨ་ཆུ་གསར་པ་དེ་ཚོ་ག་ཅིག་ད་དུས་ཕྱིན་ནས་ད་ལྟ་ཐོབ་པའི་དུས་ཕྱིན་འདི་བྱེད་ཀྱི་འདུག་ར། རྨ་ཆུ་གསར་པ་འགོ་བཙུགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྣམ་པ་ཚོ་ཨ་ནི་ཅིག་སོ་སོའི་ད་ནང་ལ་ད་དམིགས་བསལ་གྱི་ད་བུ་དེ་ཚོ་ད་ཨ་ནི་ཅིག་ནང་ལས་ཀ་མེད་འཇོག་དང་ཨ་ནི་ཅིག་སློབ་གྲྭ་ཐོན་ཚར་བ་འདྲ་བོ་དང་ཨ་ནི་དེ་འདྲའི་ལ་སོགས་པ་གི་སྤུ་གུ་དེ་འདྲ་ཡོད་པ་ཡིན་ན་ར། ཨ་ནི་ང་རང་ཚོའི་དངོས་གནས་དང་སློབ་ནང་ལོགས་ལ་བཏང་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་གི་ད་ཅིག་མི་ཚེ་རེད། ད་ཚོ་ག་རེའི་ཐོག་ལ་ཡིན་ན་ད་ཅིག་ཁེ་ཕན་ཤུགས་ཆེན་པོ་ཅིག་ཡོད་རེད་དོ། ཨ་ནི་ད་ང་རང་འདྲ་བོ་ཅིག་ཡིན་ན་ད་ཅིག་སྔོན་མའི་གི་དུས་ཚོད་དེ་ལ་རྣམ་པ་ཚོ་ཚར་གཅིག་ངས་དེ་སྔོན་ལ་ངས་བི་ཌིའོ་ཅིག་ནང་ལབ་ཡིན་ར། ན་ནིང་རེད་ཅིག་ལ། ཅིག་སོ་སོ་ཡིན་ན་ཅིག་དམག་སྒར་ནང་དང་པོ་ཡང་འཛུལ་ག་འགྲོ་བའི་སྐབས་དེ་ལ་ཡིན་ན་སོ་སོའི་ལག་པ་ལ་ཨ་ནི་ཅིག་ག་ལ་སྒོར་མོ་3000་མ་ཅིག་མ་གཏོགས་ཁྱེར་མེད་ར། ཨ་ནི་ད་དེ་ཚོ་ད་2002་ག་ཅིག་སྐད་ཆ་འདྲ་བོ་རེད་ད། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ད་སོ་སོ་ཅིག་རྐང་པ་ག་ལངས་སོ་སོའི་མི་ཚེ་ཅིག་དུས་སུ་སྐྱེལ་ཡ་ཧྲ་ཐག་ཐག་ཅིག་སྐྱེལ་ནས་སོ་སོ་ཅིག་མི་དང་འདྲ་མཉམ་ཅིག་ནས་འགྲོ་ཐུབ་ཡ་དེ་ཚང་མ་ད་ཨ་ནི་དང་སློབ་ད་འདི་གི་ཐུགས་རྗེ་བཀའ་དྲིན་གྱི་ཆ་དེ་ཡོད་ད། འདི་ཉིན་ད་དང་སློབ་དེ་ད་ཅིག་ང་རང་ཚོའི་མི་དཀྱུས་མ་ཅིག་ལབ་ན་རེད། ཨ་ནི་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ད་མ་འོངས་ཀྱི་ད་ཅིག་ཕུགས་ཀྱི་བརྟན་པོ་ཡོང་ཡ་ལ་ཨ་ནི་ཧ་ཅང་གི་ཨ་ནི་ཅིག་གལ་ཆེན་པོ་ཅིག་དང་ཨ་ནི་ང་ཚོའི་བཀའ་དྲིན་ཆེན་པོ་ཅིག་རེད་ད། དེ་འདྲ་སོང་ཙང་ཨ་ནི་ཅིག་སོ་སོའི་གི་ནང་ལ་ཨ་ནི་ཅིག་སྤུ་གུ་ཅིག་ལུས་ལ་ན་ཚ་མེད་འགྱོ་བྱས་ཨ་ནི་ཅིག་སློབ་སྦྱོང་དེ་ཚོ་ད་ཅིག་ཐོན་ཚར་འགྱོ་ཡིན་ན་རེད། ཡང་ན་ཨ་ནི་ཅིག་སློབ་སྦྱོང་མ་བྱས་ནས་ད་ནང་བསྡད་བསྡད་འགྱོ་དེ་འདྲ་ཡིན་ན་རེད། ཨ་ནི་ཅིག་དམིགས་བསལ་གྱི་ལས་ཀ་དེ་འདྲ་མེད་པ་ཡིན་ན་ཨ་ནི་ཅིག་ང་ཚོའི་དང་སློབ་དེ་འདྲ་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོ་སྒེར་ལ་ཕན་ཐོགས་ཤུགས་ཆེན་པོ་བྱས། ཨ་ནི་ཅིག་ང་རང་ཚོའི་ཚོགས་པ་དེ་ལ་ཡིན་ན་ཅིག་ཧ་ཅང་གི་ད་ཅིག་ཕན་ཐོགས་ཆེན་པོ་ཅིག་འདུག་ཟེར་ནས་ཡོང་གི་ཡོད་རེད་དོ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གལ་སྲིད་སོ་སོ་གི་ད་ཅིག་ནང་གི་སྤུ་གུ་དང་དེ་ཚོ་ད་ཅིག་གི་བཏང་ཡག་གི་འདོད་པ་ཡོད་པ་ཡིན་ན་ཨ་ནི་3་པ་ཏ་རིག་15་ལ་ཨ་ནི་དུས་ཟེར་ནས་ཕ་གིའི་དང་སློབ་ནང་ལ་དུས་ཟེར་ནས་འབྱོར་བ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ད་ལན་ཨ་ནི་ཅིག་གུཌ་ནིའུ་སི་ལབ་ར། ཨ་ནི་ཅིག་དེ་ག་རེ་ལབ་ཡིན་ན་ད་ནམ་རྒྱུན་ང་ཚོ་བུ་ད་ག་ཚོད་འཛུལ་ག་འགྲོ་བ་ཡིན་ན་ག་ཚོད་འགྲོ་བ་ཡིན་ན་ཅིག་ཚུར་འགྲོ་གི་ཡོད་རེད་ད། ཨ་ནི་ཅིག་ས་མིག་སྟོང་པ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། ཡིན་ན་ད་བུ་མོ་ལ་ས་མིག་ཡོད་ཡོད་ཉུང་ཉུང་ཡོད་རེད། ད་ལྟ་བར་དུ་སྔོན་མ་ཚོ་བ་ཡིན་ན་ར། ད་ད་ལན་འདི་ལ་དམིགས་བསལ་གྱི་ད་བུ་མོ་ཨ་ནི་30་ལ་ད་དུས་ཟེར་ནས་ས་མིག་འདུག་ར། ཨ་ནི་ཅིག་སྔོན་མ་ཐོབ་པ་ཡིན་ན་དེ་བུ་མོ་ས་མིག་གཉིས་གསུམ་མ་གཏོགས་མི་འདུག་ཙང་བུ་མོ་20 30་དེ་ན་སླེབས། ཨ་ནི་དེ་ན་བུ་མོ་གཉིས་གསུམ་མ་གཏོགས་གཞན་པ་ཆ་ཚང་ཕར་ལོག་དགོས་དེ་ན་ཁེལ་གྱི་ཡོད་རེད་ད། དེ་འདྲ་སོང་ཙང་ཨ་ནི་ད་ལན་འདི་ལ་ཨ་ནི་ས་མིག་ས་30་ལྷག་ཅིག་འདུག་ར། འདི་ང་རང་ཚོའི་དངོས་གནས་ཁོ་རང་གི་ དགའ་ཡོད་པ་ཅིག་དང་གཏམ་བཟང་ཅིག་འདུག་སེ་ཆགས་བསྡད་རེད། དེ་འདྲ་སོང་ཙང་ད་ཅིག་ང་ཚོའི་ས་གནས་ག་པར་ཡོད་པ་ཡིན་ན་ཅིག་ང་རང་ཚོའི་ད་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ང་ཚོ་ད་བོད་པ་ཨ་ནི་ཅིག་སོ་སོ་དང་ལོགས་ནང་ལོགས་ལ་ད་ཅིག་འཛུལ་ཡས་ཀྱི་འདོད་པ་ཡོད་མཁན་བྱས་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཨ་ནི་སྤྱི་ཟླ་3་པ་གི་ཨ་ནི་ཚེས་15་བར་དུ་ད་འདུག་སེ་ནས་ཕར་ལ་འབྱོར་དགོས་འདུག་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་དེ་ཚོ་ལ་ཡིག་ཆ་དེ་ཚོ་ག་རེ་ག་རེ་དགོས་ཀྱི་ཡོད་མེད་དོ་ཨ་ནི་རྣམ་པ་ཚོ་ལ་ཅིག་ཧ་མ་གོ་བ་དང་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ངའི་དེ་ངའི་ཁ་པར་དང་འདི་ག་ལ་ཚུར་ང་ལ་ཨ་ནི་WhatsApp་བརྒྱུད་ནས་ང་ལ་ཚུར་འབྲེལ་བ་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོ་ལ་ངས་འདུག་སེ་ནས་ལབ་དགོས་ཞུ་ཡ་ཡིན་ར། མ་གཏོགས་གཞན་པ་ཡང་འདི་དྲ་རྒྱ་ནང་ལོགས་ལ་ངས་ད་དེ་ཚོ་ལབ་ཡོད་མ་རེད་དོ། ཨ་ནི་ལབ་ན་ཡག་པོ་ཡོད་མ་རེད། འོ་འདི་ཅིག་ངས་ལབ་ཀྱི་མེད་ཟེར་ད། ཡང་གལ་སྲིད་རྣམ་པ་ཚོ་ལ་ཅིག་སོ་སོ་གི་དངོས་གནས་ཀྱི་ད་ཕ་གི་ལ་འགྲོ་ཡ་འདོད་པ་ཡོད་རྒྱུ་བྱས་ཨ་ནི་ཅིག་ཤོག་གུ་དང་དེ་ཚོ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཧ་མ་གོ་རྒྱུ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ང་ལ་ཚུར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ཨ་ནི་བརྙན་ཐུང་དེ་ད་གང་མང་མང་ཕར་བརྒྱུད་བསྐུར་དང་ཨ་ནི་གལ་སྲིད་བརྙན་ཐུང་འདི་ཕར་བརྒྱུད་བསྐུར་བྱེད་མ་ཐུབ་པ་ཡིན་ན་འདི་ད་ལན་གྱི་བརྡ་ལན་དེ་དོ། ཨ་ནི་ཅིག་དམིགས་བསལ་གྱི་བུ་མོ་30་ལ་ད་འདུག་སེ་ད་ནི་ས་མིག་འདུག་སེ་འདུག་དོ། ཨ་ནི་དེ་མ་ཚད་པའི་ད་བུ་ལ་ད་ས་མིག་ག་ཚོད་དགོས་ཀྱི་ཡོད་རེད་དོ། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་ང་ཚོ་དང་ལོགས་འདམ་ནང་ཨ་ནི་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཡ་ད་དེ་རིང་ངས་ག་ཅིག་ད་སྐད་ཆ་རྣམ་པ་ཚོ་ཡང་གང་ལ་ཐམ་ནི་ལ་ལྟ་ནི་ར་important announce་ལ་ཅིག་ག་རེ་ལབ་ཀྱི་ཡོད་ན་བསམ་ཡི་ཅིག་ར་ད་འོ་འདི་ཡིན་ལ་ར་འདི་དངོས་གནས་ཁོ་རང་དོ་ང་ཚོའི་ཅིག་ཁ་ལོ་བར་ད་ལྷོད་ཡངས་བཏང་ཡ་མེད་འཇོག་ཅིག་དོ། ལས་ཀ་ཅིག་ཆགས་བསྡད་ཡོད་རེད་དེ་ཚོ་དོ། ཨ་ནི་དེ་ཚོ་དེ་ནང་དངོས་གནས་དྲང་གནས་སོ་སོ་གི་མི་ཚེ་གི་ནང་ལོགས་ལ་དོ། ཨ་ནི་ཅིག་སོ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 ་རེད། སོ་སོ་གི་ཕ་མ་སྤུན་མཆེད་ཅིག་ཆ་ཚང་ཅིག་ལ་དོ་རོགས་པ་བྱེད་ཐུབ་ཡས་ཀྱི་ཨ་ནི་ཅིག་ཁ་ལོ་བར་ད་ལས་ཀ་ཅིག་ཆགས་བསྡད་ཡོད་རེད་དོ། ཨ་ནི་འདི་ཚོགས་པ་ཤུགས་ཆེ་ཤོས་ཅིག་རེད། ད་ང་རང་ཚོའི་རྒྱ་གར་ནང་ལོགས་ལ་དོ་ད་ཅིག་སྔོན་མ་ངས་ཚར་ཅིག་ལབ་ཡིན་ར། རྒྱ་གར་གཞུང་ལ་ང་ཚོས་ད་སུ་ཡིན་ན་ར་ཚོགས་པ་ཁག་དང་སུ་དང་སུ་ཡིན་ན་ར་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ནས་དོ་Thank you India་ནི་ང་ཚོ་གི་ཁ་དང་ཁ་གིས་བཤད་པ་ཙམ་རེད་མ་གཏོགས་དེ་དངོས་སུ་ལག་ལེན་བསྟར་མཁན་དང་ལོགས་དེ་འདུག་སེ་ཆགས་བསྡད་ཡོད་རེད་ལབ་ཡ་ཡིན་ར། འདི་གི་ང་ཚོ་ཚོགས་པ་དེ་ཧ་ཅང་གི་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་གི་ནང་ལོགས་ལ་རྣམ་པ་ཚོ་འཛུལ་ཞུགས་བྱས་པ་ཡིན་ན་སོ་སོ་སྒེར་ལ་ཁེ་ཕན་ད་ཁེ་ཕན་རེད་དེ་ཡིན་ན་ཨ་ནི་ཅིག་སོ་སོའི་གི་བོད་རྩ་དོན་གྱི་ཐོག་ལ་སོ་སོ་གི་ཕྱག་ལས་གནང་བ་དང་ཁྱད་པར་སྤུ་ཙམ་ཅིག་ཡོད་མ་རེད་ཞུ་ཡ་ཡིན་ར། འོ་དེ་གི་རྣམ་པ་ཚོ་ཨ་ནི་འདི་བརྙན་ཐུང་འདི་ཕར་གང་མང་མང་ཅིག་བརྒྱུད་བསྐུར་གནང་རོགས་གནང་། གལ་སྲིད་བརྙན་ཐུང་འདི་བརྒྱུད་བསྐུར་གནང་མ་ཐུབ་པ་ཡིན་ན་ཡང་ཡིན་ན་ད་རིང་ངས་ལབ་བཞག་པའི་གི་ཨ་ནི་ལན་འདི་དོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་རྒྱ་གར་རྒྱལ་ཡོངས་ནང་ལ་ང་ཚོ་བོད་པའི་ཡོད་ས་གི་ད་ས་གནས་ཁུག་ཀྱོག་ཁུག་ཀྱོག་ཆ་ཚང་ཅིག་ལ་འདུག་སེ་ཁྱབ་ཐུབ་པ་ཅིག་གནང་རོགས་གནང་ཞུ་ཡས་ཡིན། བསྐྱར་དུ་ཞུ་ཡས་ཡིན། སྤྱི་ཟླ་3་པ་ཏ་རིག་15་ལ་ཨ་ནི་དང་ལོགས་ཀྱི་ནང་ལོགས་ལ་ག་ལ་བར་ད་དམག་མི་གསར་པ་དང་འདུག་སེ་ནས་བསྡུ་རུབ་བྱེད་ཀྱི་འདུག་འདི་གི་ནང་ལོགས་ལ་བུ་ལ་ད་འདི་ནས་ཅིག་ག་ལ་བར་ད་ང་ཚོ་vacancy་ག་ཚོད་དགོས་ཀྱི་ཡོད་རེད་ད་སེམས་ཁྲལ་ཡོད་མ་རེད། ཨ་ནི་བུ་མོ་30་ལ་ད་འདུག་སེ་ནས་ད་ནི་ས་མིག་འདུག་འདུག་vacancy་འདུག་འདི་གི་རྣམ་པ་ཚོ་ཨ་ནི་ཕར་གང་མང་མང་བཀྲམ་རོགས་གནང་ཞུ་ཡས་ཡིན། གལ་སྲིད་རྣམ་པ་ཚོ་ནི་ཤོག་གུ་དང་ཚོ་ག་རེ་ག་རེ་འཁྱེར་དགོས་ཡོད་མེད་ཧ་མ་གོ་ན་རྣམ་པ་ཚོ་ངས་གོང་དུ་བཞག་བཞག་པའི་ནམ་བར་འདི་གི་སྒང་ལ་དོ་ནི་ང་ལ་ཚུར་WhatsApp་ལ་འབྲེལ་བ་བྱས་པ་ཡིན་ན་ངས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ངས་འདུག་སེ་ནས་རོགས་པ་བྱེད་ཡས་ཡིན་ལབ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་refugee་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་refugee་རེད།